འདི་ནོ་ཡན་དང་རི་ཡན་གྱི་རྒན་ལགས་ཀྱི་ཁྲིས་མཱས་གིཕ་ཊི། ཁོང་གཉིས་སོ་སོ་ཉོ་གི་ལ་ཡོད་ད་དེ་གིཕ་ཊི་དེ་རང་འདི་ན་རི་ཡན། སྔ་དྲོ་བདེ་ལེགས་ཨ་ཕ། ད་ཁོང་གཉིས་སློབ་གྲྭ་སྐྱེལ་འགྲོ་བསྡད་ཡོད་ད། དེ་གངས་ཡིན་པ་འགྲོ། ཆར་པ་ཡིན་པ་འགྲོ་ཁྱད་མཚར་ཞིག་རྒྱག་འདུག་ཚང་མ་ལ་good morning། ཡ་ཨ་ནི་དེ་རིང་ཏ་རིག་23་Tuesday རེད་ཡ། ཨ་ནི་སང་ཉིན་ནི་ཁོང་ཚོ་winter break འགོ་བཙུགས་འདུག་ཨ། ཨ་ནི་དང་པོ་ནོ་ཡན་དེ་རེད་ནང་སླེབས་འདུག་ར། རྒན་ལགས་ལ་གིཕ་ཊི་ཉོ་གི་འགྲོ་རེད་ཡ། ཕྲུ་གུ་གཞན་པ་ཚོ་གིཕ་ཊི་སྟེར་གྱི་ཡོད་ར་ཡ། དེ་རིང་ཞོགས་ཀས་གིཕ་ཊི་སྟེར་འགྲོ་ཡིན་པ། ཁོ་གཉིས་གཅིག་ཡ་དགའ་སྟོབས་དཔེ་སྤྲད་ཟེར་ཡ། ཨ་ནི་རྒན་ལགས་ཚོས་དགའ་སྟོབས་དཔེ་ལེན་ཟེར་ར་གིཕ་ཊི་ཡ། དེ་སྟེ་གིཕ་ཊི་ཉོ་ཡག་པོ་བྱུང་བསམ་ཟེར་ཡ། ཡ་ཨ་ནི། ད་སང་ཉིན་ཁོང་ཚོ་winter break འགོ་བཙུགས་གོ་ར། གནངས་ཉིན་ཁྲིས་མཱས་རེད་དོ། ད་ང་ཚོ་ཁྲིས་མཱས་རེད་དེ་ནི་ཁྱེད་བཏང་གོ་མ་ར། ད་དེ་get together འགྲོ་ཅིག་ཅོ་ཞེས་པ་ད་བསྟན་ཆོས་ནང་འགྲོ་ཡིན་པ། ཁ་ན་ན་ཁེ་ན་ཌ་ནས་ད་ན་བསྟན་ཆོས་ཀྱི་ད་ན་རྨོ་ལགས་ཁོང་ཚོ་ད་ན་ཕར་སླེབས་ཡར་དོ། བསྟན་ཆོས་ཁོང་ཚོ་ནང་ལ་ཡོད། ང་ཚོའི་བས་ཐུགས་ཆེ་ནི་བས་ང་ཚོའི་མཉམ་དུ་འཛོམས་འཛོམས་འགྲོ་ཆེ་བོ་མཉམ་དུ་ལ་ཡོད། ནི་སྤུ་གུའི་སློབ་གྲྭ་མི་འདུག་ནི་པི་གི་བི་གོང་ཚད་རེད་ཡོད། ཁྲིས་མཱས་ཀྱི་དུས་ཚོད་དེ་ལ་ཡོད། ཨོ་ཁེ་ཡ། འདི་ན་རེད་ཡ། དེ་རིང་སློབ་གྲྭ་ག་འདྲ་ཅིག་སོང་བ་ལ། ད་ང་ཚོ་winter break དེ་རིང་འགོ་བཙུགས་གོ་ར་ད། རྒན་ལགས་see you next year ལན་པས། ལ་གོ་ར་བ་ད་ང་ཚོ་next year མ་ཐུག་མ་ར། ལེ། ང་ཚོ་ཉི་མ་མང་པོ་ར་ཡིན་ས་རེད། ང་ཚོ་ནང་ལ་ཁ་ཆེ་གོ་ལོ་བ། ལོ་བ་ལ། ང་ཚོ། ཧ་ལེ། དེ་ཚོ་བེག་ནང་རང་ཆེ། དེ་ཚོ་ཤིན་ཅ་ལག་ཨེ་འགྲོ་རྒྱང་ཞིག་བེག་ནང་ལ། ཨ་ཡ་འགྲོ། ནོ་ན་ཁ་ར་སོ་སྟོན་ད། ཨ་མ་ཁོ་ཉོ། ནོ་ན་ད་རེད་ཡ། དེ་རིང་ཡག་པོ་བྱུང་སོང་ང་ཚོ་གི་རྒན་ལགས་ལ་གིཕ་ཊི་སྤྲད་ནི། དེ་རིང་སློབ་གྲྭ་ལེན་ག་འགྲོ་ར། ཕ་མ་མང་པོ་གིས་ནི་གིཕ་ཊི་སྤྲད་ཀྱི་འདུག་ད་རྒན་ལགས་ལ། འཇེ་ཚུར་བའི་གིཕ་ཊི་སྤྲད། འདི་ངའི་འདི་Grace གི་favorite རེད། ག་རེ་དེབ་རེད། ཨ་མ་ཤུ་ར་ཉན་པ་དེ་རིང་། ཨོ་ཅིག་ལ་འདི་ལ། ལབ་པ། འདི་ང་ཚོ་decorate བྱེད་ཡ་རེད། ལབ། ཨ་ནི་བ་བ་ཨ་ནི་བ་འདི་རེད། ང་ཚོ་ཁྲིས་མཱས་བཏང་གོ་མ་རེད་ད་ནི་ཧ་གོ་ཡོད་ཨ། ང་ཚོ་ལོ་གསར་བཏང་གི་ཡོད་ཨ། ཡ་ཁྲིས་མཱས་ཡང་ང་ཚོ་ཡང་འདི་ག་རང་འདི་གྲ་སྒྲིག་བྱེད་ནི་དེ་homework བྱེད་འོར་ད་བ་ལོ། དེ་homework བྱེད་ནི་ང་ཚོ་དེ་རིང་swimming class ཡོད་ཨ། ཡ་དེ་རང་འདི་ཚ་ཡོད་རོ་ཨ། ང་ཚོ་འགྲོ་ཡ་རེད་ད་བ་ལོ། ཆུ་གེ་ས། རེ་ཡང་ཐང་ཆད་དེ། ནོ་ཡང་ཀྱ་ཀྱ་དེ། ལ་པ་པ་ལ། ཨ་ལེ། ཁོ་གཉིས་ལ། ཚང་མ་ལ་སྔ་དྲོ་བདེ་ལེགས། ཡ་ད་དེ་རིང་Christmas Eve རེད་ཡ། ཨ་ནི་སང་ཉིན་ཁྲིས་མཱས་ར་འདི་ཅིག་ད་འདྲ། ཡ་འོང་འདི་གི་ད་ར་པི་གི་ད་ར་ཉོ་ཆ་རྒྱག་འགྲོ་སི་ཡ། ད་ར་ང་ཚོ་མོ་ར་ན་སྒུག་བསྡད་ཡ། ཡ་ཨ་ནི་འདི་ཚ་ཨ་ནི་ཁབ་ཡ་ནུས་ཆ་ཐོན་འགྲོ་ཡ་ཡིན། 2 hours later. ག་ལེར། ཨ་ག་ལེར་འདི་ཚོ་ཏག་ཏག་ལེ་སི་ཨམ་ལ། ཨ་གེས་ངན་ལེ་དང་པོ་ནང་རྗེས་ལེ། དེ་བམ་ལ། ད་ལྟ་ལེ། ཨམ་ལ་ད་བེད་བི་ཟི་རེད་ད། ཨམ་ལ་ཨམ་ལ་ལེ་ར་བེད་བི་ཟི་རེད་ད། Christmas tree ཙུག་པོ་ཤི་སོང་། ཚང་མ་འཛོམས་སོང་ད། བཀྲ་ཤིས་བདེ་ལེགས། ད་རེད་ད། ཡིན་ད། Christmas tree ཡག་པོ་ཞུས་སོང་ཁོང་ཚོས། ཆེན་པོ་ཞུས་སོང་ད། ཁོང་ཚོ་གི་བོལ་གཅིག་པ་གཅིག་རྐྱང་ཉོས་ད། ཝ་ཨུལ་ཊ་ཅི། Christmas tree ད་ད་པི། Christmas tree ད་ད། ཆེན་པོ་ཞུས་སོང་། རང་ལ་སུ་པོ་རི་ང་། རི་ཡང་ལ་རི་ང་། རིང་ཡ་ལ་རིང་ང་། ཨོ་འདི་སྙིང་རྗེ་ཚུགས་ཚུགས་ས། དེ་ནས་ལ་ཌང་ཀ། གཅིག་གཉིས་གསུམ། ཨོ། Good one. ལས་ཏེ། ག་རེ། Dinner time. ད་རེས་མི་ཁ་ཤས་ཤིག་ཚང་མི་འདུག་ཁོ་གཉིས་ཧོཊ་ཊོ་པིག་འགྲོ་བསྡད་ས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ད་ཁྲི་སི་མ་སི་ར། ང་ཚོ་དེ་ཅོ་ཤོ་ནང་སླེབས་བསྡད་ར་ཡ། ཨ་ནི་ད་ཞོགས་ལངས་ལ་གཉིད་ཚེ་བ་དང་རེ་ཡང་གི་ང་ལ་ཨ་འདྲ་བྱས། ཨ་མ་གཉིད་ལམ་སྐྱིད་པོ་སྟོན་སོང་ལབ་ར་ཡ། གཉིད་ལམ་ཡག་པོ་སྟོན་སོང་ལབ་བྱས་མ། ཁྱེད་རང་ལ་གཉིད་ལམ་སྐྱིད་པོ་སྟོན་སོང་ལབ་ར་ཡ། ཡོད་ཆོག་ཆོག་སྐད་ཆ་མ་དྲིས་ནས་མོ་རང་སྙིང་རྗེ། མོ་རང་གཉིད་ལམ་ང་ལ་བཤད་བྱ་ཨ་ལ། ཨ་མ་ད་ཅི་འདུག་ན་ཁྲི་སི་མ་སི་ཊི་རི་ལ་མིག་ལྟ་བསྡད་ཤག་ལབ་ར་ཡ། ཨ་ཕ་གི་སྒེའུ་ཁུང་གི་ཕྱི་ལོགས་ནས་ཤོག་ཤོག་ལབ་ལ་རྒྱ་གར་ལ་འགྲོ་ལབ་ལ་ར་ཡ། ཆོག་སོང་ཚུལ་མིན་བྱས། མི་མཚམས་མཚམས་ད་མི་རྒན་འགྲོ་གི་ཞིག་དེ་ཆོག་སོང་ཚུལ་མིན་བྱས། ཨེ་ནི་ཝེ་སའུ་ཐ་དང་ནིའུ་ཇར་སི་ལས་དང་པོ་ལས་ར་རིང་དེ། ཨ་ནི་སང་ཉིན་མར་ལོག་འགྲོ་ཡིན་པ། ཡིན་ཅེ་བསྟན་ཆོས་ཀྱི་ཕྲུ་གུ་ཚང་མ་ལ་ད་ནང་ང་ཚོ་ནམ་རྒྱུན་ཁྲི་སི་མ་སི་ལ་ན་དམིགས་བསལ་ཡོད་དེ་གི་གིཕ་ཊི་འདི་འདྲ་ད་བྱེད་དགོས་མ་ར། ཡིན་ནའི་ད་ད་ག་སྤུ་གུ་ཁོང་ཚོ་ལ་ཉིན་ཅེ་ཏིས་ཅིག་ག་ཡ་ཆེད་དུ་ལག་པ་སྟོང་པ་མེན་སི་ཡིན་ན་ནི་ཨ་ནི་ཕྱིན་ཕྱིན་ཅིག་འདི་ང་ཚོ་ཡང་ཨ་ནི་པ་ཛལ་དུ་འདི་ག་ད་ཨ་ནི་རོ་རྩེད་མོ་རོ་ཁ་ཅིག་རྩེ་རོ་ཨ་ནི་ཉིན་ཅེ་སེ་ཁོང་ཚང་མ་ལ་གིཕ་ཊི་འདི་རེབ་ཕྱིན་ཤ་ཤ། ཁོང་ཚང་མ་དགའ་ཐག་ཆོད་ཤག་ཉིན་ཅེ་བསྟན་ཆོས། Thank you. ཨ་ནི་as usual སྐྱིད་པོ་བྱུང་སོང་ར། ཚང་མ་སོ་སོ་སོ་གུ་རུབ་གུ་རུབ་མཉམ་དུ་བསྡད་དེ་སྐྱིད་པོ་བྱུང་། ད་སེ་ད་སེ་དང་འོ་གོང་དུ་མེ་བཏང་དེ་ངས་མེ་བཏང་དེ། ཚང་མ་ལ་good morning. ཡ། ཧུ། གྲང་མོ་འདུག་ད། ཆུ་ཚོད་3་པ་ལ་ན་སི་ནོ་སི་ཊོརམ་བྱས་འདུག་དེ་བཞིན་སྔ་ཐོན་བྱས་ཡོད། ཨ་ནི་དང་པོ་ཁྲི་སི་མ་སི་དང་ང་ཚོ་ནང་ན་དེར་ང་ཚོ་ཡོད། ནང་ན་དེ་ད་སེ་ཁ་ལག་ཟ་སྐད་ཆ་བཤད་དེ་དེ་འཇོག་དང་པོ་ད་ཡོད། ཁ་ན་ན་ད་ཕྱི་ལོགས་འགྲོ་དགོས་བསམ་ན་ཚང་མ་སྒོ་རྒྱག་འདུག་ཨ་ནི་ཨི་ཝི་ནིང་ལ་འོང་ཕྱིན་ན་པི་གི་བྱས་ཨ་ཅག་ཁོང་ཚོ་འོང་ཕྱིན་ན་དེ་འགྲམ་དུ་ལ་མུ་བི་ཐི་ཡེ་ཊར་ཞིག་འདུག་འོང་དེ་ལ་དུ་རན་དར་ལབ་དེ་མུ་བི་ལྟ་རུ་ལ་ཟེར་ཡོད། ཨ་ནི་ང་ཚོ་འགྲོ་ཡ་གྲ་སྒྲིག་བྱས་ཚང་མ་བྱེད་དང་དུ་རན་དར་ལབ་དེ་མུ་བི་དེ་ཨོ་སི་ཀ་ར་སོགས་ཆགས་འདུག་ཊི་ཀེ་ཊི་དགོས་མི་འདུག་ཨ་མ་ཚང་མ་ཕུལ་རེད་འདུག་ཨ་ནི་འོང་ཕྱིན་ཁོང་ཚོ་དང་པོ་འགྲོ་ཡ་མེད་པ་ཆགས་ཟེར་ཡོད། ཡ། ཨ་ནི་ད་ལྟ་དེ་འཇམ་མོ་ལ་དང་ཨ་ཅག་བསྟན་དར་དང་ཨ་ཅག་བསྟན་དར་གྱི་བུ་ད་ལྟ་ཁེ་ན་ཌ་ནས་སླེབས་འདུག་སླེབས་ནས་ཁོ་ཚོ་ཐུག་ནས་དཔེ་དགའ་པོ་བྱུང་ཟེར་ཡོད། ཁོ་ཚོ་ཇེ་ནེ་རེ་ཤན་བཞི་ཡོད་རེད་ད། ལྷ་སྒྲོན་གྱི་ཨ་མ་ལགས། བསྟན་ཆོས། བསྟན་ཆོས་ཀྱི་ཨ་མ་ལགས། ཨ་མ་ཡེ་ཤེས་ལགས། ཨ་མ་ཡེ་ཤེས་ལགས་ཀྱི་ཨ་མ་ལགས། རྨོ་མོ་མཚམས་ལགས། ཡོད་ད་ཡོད་རྒྱུ་རེད་ད། འོ་ན་འོ་ར་བོད་པ་ནང་ལ་ང་དཔེ་ཉུང་ཉུང་མཐོང་མྱོང་འདྲ་ཡོད། ཨ་འདྲ་ཇེ་ནེ་རེ་ཤན་བཞི་སྐོར་ནས་མཉམ་དུ་ཡོད། ང་ད་དཔེ་ཉུང་ཉུང་མཐོང་མྱོང་། ཡ་སྐྱིད་པོ་དཔེ་བྱུང་ཟེར་ཡ། ད་ད་ལྟ་དེ་བྱས་ནས་ང་ཚོ་ད་གུ་རུབ་པར་ཅིག་མཉམ་རྒྱག་བསམ་ཟེར་ཡ། གུ་རུབ་པར་ཅིག་མཉམ་དུ་རྒྱག་ཨེ་ང་ཚོ་ཚང་མ་ཐོན་འགྲོ་ཡ་མ་སུ་སུ་ཡོད། ཨ་ཡ་ཨོ་ཁེ། ད། ལ་རུ་གི་ཨ་མ་ལགས་བསྟན་ཆོས་བསྟན་ཆོས་ཨ་མ་ལགས་ཨ་མ་ཡེ་ཤེས་ལགས་ཨ་མ་ཡེ་ཤེས་ལགས་ཨ་མ་ཙམ་ལགས་ཡིན་ད་པར་ཞིག་ཡག་པོ་ཅིག་ཡིན་ད། པའི་ཚང་མ་པའི། ཡ། དཔེ་ནས་ང་ཚོ་བྲེག་ཕ་སི་ཚར་ཚར་དུ་གོ་ར། གུ་རུབ་པར་རུ་རྒྱ། ཨ་ནི་ལམ་སང་རུ་ཐོན་ཡིན་པ། ཨ་མ་ཐོན་ནི་དཔེ་ཡག་པོ་བྱུང་བསམ་གི་འདུག་ཡ། གང་ལབ་ན་ཕ་གི་དཔེ་ནས་ཚུར་ཐོན་དུ་གོ་ར། དེ་ནང་ལས་ནང་ལས་དུ་གོ་ར། ཨ་ནི་ཕིས་ལོས་ལྡན་པ། ཨ་ནི་དེ་ནས་ང་དེ་གོ་རོ་སི་རུ་ཆགས་འགྲོ་མ་དེང་གི། དེ་སི་ནོ་སི་ཊོམ་དེ་ཨོ་སི་ཉི་མ་རྒྱ་ས་ཧོབ་ཏེ་མ་ལ་ཡོ། ང་ག་ལ་ས་ལག་གི་དེ་ལའིན་དུ་ཡོ། ཅེ་མ་མཐོང་ཡ་ཇོ། དུ་ཧོང་ཉང་ཁ་ཚོ་ཆ་ཡ་ཇོ། ཨ་མ་དཔེ་ཡག་པོ་བྱུང་སོང་ཟེར་ཡོ། དཔེ་ནས་ང་བོ་ཐོན་ནས་ཡོ། ཨ་ནི་དེ་རིང་གི་བི་ལོག་དེ་རང་ཙམ་བཤད་ཤེས་ཀྱི་ར། ཨ་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། Okay, bye, good night.